དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱིས་རྒྱ་གར་རྒྱལ་ས་ལྡི་ལི་ལ་བོད་དོན་ཞུ་གཏུག་ལས་འགུལ་ཞིག་གནང་འདུག་དེ་ཡང་ཕྱི་ཟླ་6་པའི་ཚེས་5་ནས་ཚེས་7་བར་ལ་ཉིན་གྲངས་གསུམ་རིང་ལ་རྒྱལ་ཁབ་ཁག་17་གི་ཨ་ནི་གཞུང་ཚབ་རེད། ཡང་རྒྱ་གར་གྱི་ཆབ་སྲིད་ཚོགས་པ་བཅས་ལ་བོད་དོན་ཞུ་གཏུག་གནང་བའི་ནང་ནས་དམིགས་བསལ་གྱི་ཁོར་ཡུག་སྲུང་སྐྱོབ། འགྲོ་བ་མིའི་ཐོབ་ཐང་ཡང་ཆོས་དད་རང་དབང་སྐོར་ལ་གླེང་མོལ་བྱུང་ཡོད་པ་རེད་འདུག་བོད་དོན་ཞུ་གཏུག་ལས་འགུལ་འདི་ཡི་སྐོར་བཀའ་སྤྱི་གཉིས་ཀྱི་སྐུ་ཚབ་ཏུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་དེ་རིང་ཕྱི་ཟླ་6་པའི་ཚེས་7་ཉིན་གསར་འགོད་ལྷན་ཚོགས་ཤིག་བསྐོང་བའི་ནང་ཚོགས་གཙོས་དམིགས་བསལ་དུ་ད་ལན་བོད་དོན་ཞུ་གཏུག་ལས་འགུལ་དེ་ཕྱི་ལོ་2022་ལོར་གྲོས་ཚོགས་ནང་བོད་ནང་གི་ཛ་དྲག་གནས་སྟངས་ལ་རྒྱལ་སྤྱིའི་སྟེང་བོད་དོན་ལས་འགུལ་སྤེལ་དགོས་པའི་ཐོག་གྲོས་ཆོད་བྱུང་བ་ནང་བཞིན་ཡིན་པ་གསུངས་བྱུང་། དེ་ཡང་བཀའ་སྤྱི་གཉིས་ལས་གྲུབ་པའི་ཚོགས་ཆུང་དེའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་གཙོས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་ཡང་དཔལ་ལྡན་ཕྱི་དྲིལ་བཀའ་བློན་བཅས་རྣམ་པའི་འགན་འཁུར་འོག་ཚོགས་ཆུང་གསུམ་ནང་སྤྱི་འཐུས་རྒྱུན་ལས་གྲངས་དགུ་དང་ཕྱི་དྲིལ་དྲུང་ཆེ་བཅས་ཚུད་ཀྱི་འདུག་གསར་འགོད་ལྷན་ཚོགས་སྐབས་ཚོགས་གཙོ་ལགས་ཀྱིས་ད་ལན་བོད་དོན་ཞུ་གཏུག་ལས་འགུལ་དེ་གང་འདྲ་བྱུང་ཡོད་མེད་ཐད། ད་གཞུང་ཚབ་ཁག་ནང་ལོགས་ལ་གཞུང་ཚབ་ཀྱི་ད་གཞུང་ཚབ་རྒན་པ་བྱས། ད་གཞུང་ཚབ་གཞོན་པ་བྱས། དེ་འདྲའི་གནད་ཡོད་མི་སྣ་མང་པོ་ཅིག་མཇལ་རེད། ཨ་ནི་ད་ག་ནང་བཞིན་འབྲེལ་ཡོད་ཀྱི་ཆབ་སྲིད་ཀྱི་སྡེ་ཚན་དེ་འདྲ་མཇལ་རེད། ད་ཁོ་རང་ཚོ་གིས་ང་ཚོ་གི་ངོས་ནས་སྙན་སེང་ཞུ་ཡ་དང་ཡིག་ཐོག་ཕུལ་ཡ་དེ་ཚོ་ཨ་ནི་སོ་སོ་གི་གཞུང་ལ་ཕར་ཕྱི་སྲིད་ལས་ཁུངས་ལ་ཕར་ཕུལ་ཡ་ཡིན། ཨ་ནི་དེ་ནང་བཞིན་གྱི་ད་ང་ཚོ་དེ་རིང་མར་བཅར་ནས་དེ་ཐུག་པ་དེ་དཔེ་ཡག་པོ་བྱུང་སོང་ཟེར། ཨ་ནི་ང་ཚོ་ངོས་ནས་ད་མུ་མཐུད་ནས་ཕན་ཚུན་འབྲེལ་བ་བཞག་ཡ་དང་། ཨ་ནི་དུས་རྒྱུན་དུ་ནས་ཀྱི་བོད་དོན་གྱི་ཐོག་ལ་སེམས་ཁུར་དང་དོ་སྣང་བྱེད་ཀྱི་ཡིན་ཟེར་ནས་དེ་འདྲའི་ཁོ་རང་ཚོ་གི་ཞལ་བཞེས་དེ་འདྲ་གནང་གི་འདུག་ཕྱོགས་བསྡོམས་འདྲ་ཞུ་བ་ཡིན་ན་ཨ་རི་རེད། ད་ག་ནང་བཞིན་གྱི་ཨེ་ཤེ་ཡ་རེད། ཡུ་རོབ་རེད། ད་གནད་ཡོད་མི་སྣ་མང་པོ་ཅིག་ཐུག་ནས་རྩ་བའི་ང་ཚོ་ཡིག་ཐོག་ནས་ཕུལ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གཙོ་བོ་ཞུ་ཡ་དེ་བོད་ནང་གི་ཛ་དྲག་གནས་སྟངས། ཨ་ནི་དེའི་ཐོག་ནས་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་ད་ག་ནང་བཞིན་གྱི་ཆོས་དད་རང་དབང་རེད། ཁོར་ཡུག་གི་གནས་སྟངས་རེད། ད་གནད་དོན་མང་པོའི་ཐོག་ལ་ང་ཚོ་སྙན་སེང་ཞུ་ཡ་དང་། ཨ་ནི་དེ་ནང་བཞིན་གྱི་ད་གཙོ་བོ་ད་འདིའི་ཆ་ལ་ད་རྒྱ་ནག་གི་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་བ་འགྲོ་གི་ཡོད་རེད། དེ་ཡིན་ན་ད་སྲིད་འཛིན་ཞི་ཅིན་ཕིང་གི་ད་ཆབ་སྲིད་ཀྱི་ལྟ་གྲུབ་འཛིན་སྟངས་ལ་བརྟེན་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་དེ་ཐོག་ལ་ད་དྲི་བ་མང་པོ་སླེབས་བསྡད་ཀྱི་འདུག་དེ་ནང་བཞིན་ང་ཚོ་ངོས་ནས་ད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཡ་ལ་གཞུང་སོ་སོ་བརྒྱུད་ནས་དེ་ཚོ་ཐོག་ལ་ཡང་ད་ཅིག་ཞུ་སྐུལ་ཞུ་ཡ་དང་དེ་འདྲ་གི་ཐོག་ནས་ད་ང་ཚོ་ཉི་མ་གསུམ་གྱི་ལས་རིམ་དེ་ཅིག་ཕྱོགས་ཡོངས་ནས་བལྟས་པ་ཡིན་ན་གྲུབ་འབྲས་དང་ལྡན་པ་ཚགས་ཚུད་པོ་ཡག་པོ་བྱུང་སོང་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ཡང་G20འམ་རྒྱལ་སྤྱིའི་སྟེང་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་20་ཡི་ཚོགས་ཆེན་གཙོ་བོ་དེ་ཕྱི་ཟླ་9་པའི་ནང་རྒྱ་གར་རྒྱལ་ས་ལྡི་ལིར་ཚོགས་གཏན་འཁེལ་ཡོད་པ་དེའི་སྐོར་ལ་རྒྱལ་ཁབ་17་གྱི་གཞུང་ཚབ་རྣམས་དང་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གླེང་མོལ་བྱུང་ཡོད་མེད་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བཅར་འདྲི་ཞུས་པའི་དང་ལན་དུ། ད་ང་ཚོ་གཙོ་བོ་གི་ད་བོད་ནང་ལ་ད་འདིའི་ཐད་ལ་ཛ་དྲག་གནས་སྟངས་འགྲོ་བསྡད་གཅིག་དེ་རེད། ད་ལྟ་ང་ཚོ་གཏན་འཇགས་སློབ་གྲྭ་སྐོར་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཞིབ་འཇུག་ཚོགས་ཆུང་གིས་བཏོན་པ་ནང་བཞིན་བྱས་པ་ཡིན་ན་ད་ལྟ་ང་ཚོ་ཕྲུ་གུ་ལོ་4་ནས་5་བར་དུ་ད་ས་ཡ་1་དེ་འདྲ་བཤད་ཀྱི་འདུག་བ། དེ་ཚོ་ཐོག་ནས་ད་ཁོང་ཚོ་མང་པོ་ཅིག་རྒྱུས་ཡོད་ཆེན་པོ་འདུག་ཁོ་རང་ཚོ་ངོས་ནས་དེ་ཚོ་གྲས་ཞིབ་ཞིབ་ཕྲ་བ་མཁྱེན་མཁན་དེ་འདྲ་འདུག་ན་ང་ཚོ་ངོས་ནས་ད་དངོས་ཡོད་གནས་ཚུལ་དེ་ཚོ་ཕར་སྙན་སེང་ཞུ་ཡ། ཨ་ནི་དེ་ག་ནང་བཞིན་གྱི་བོད་ནང་ལོགས་ལ་ད་ཕྲུ་གུ་གི་རིགས་རྫས་བསྡུ་ལེན་བྱེད་ཡ་ཅིག་འདུག་བ། དེ་ཚོ་ཐོག་ལ་ང་ཚོ་ཕར་སྙན་སེང་ཞུ་ཡ། དེ་ཚོ་ཐོག་ལ་ད་ཁོ་རང་ཚོ་ངོས་ནས་སེམས་ཁུར་དང་དོ་སྣང་ཆེན་པོ་གནང་གི་འདུག་ད་ལན་རྒྱལ་ཁབ་ཁག་17་དང་བོད་དོན་ཞུ་གཏུག་གནང་བའི་ནང་ནས་དམིགས་བསལ་གྱི་ཡང་རྒྱལ་ཁབ་ཁག་ཁ་ཤས་ལ་ད་ལན་ཐེངས་དང་པོ་ཡང་ཞུ་གཏུག་གནང་བ་དེ་ཆགས་ཀྱི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།